མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་དང་པོ། བོད་ཡིག་འཛིན་གྲྭ་ཁག་ནས་གཟིགས་འབུལ་ཞུ་གི་ཡིན་པས། བོད་ཡིག་དགེ་རྒན་གཉིས་ནས་ངོ་སྤྲོད་གནང་གི་རེད། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། ད་རིང་དེ་ཨ་ནི་སྐུ་ངོ་བསོད་ནམས་ལགས། ཨ་ནི་ད་ག་ནང་བཞིན་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ། ད་རིང་སྤུ་གུ་ཆུང་ཤོས་ཀྱི་འདི་ནས་ནི་ད་རྐང་མིག་དབྱངས་གསལ་བྱེད་རྗེས་འཇུག་སྔོན་འཇུག་ཨ་ནི་ཡང་འཇུག་ད་ག་ནང་བཞིན་མགོ་ཅན་འདོགས་ཅན་ཨེ་འདྲས་ཀྱི་སྐོར་ལ་ཁོ་རང་ཚོ་བརྗོད་པ་ཆུང་ཆུང་ཅིག་ཕུལ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་མིང་ལ་ཧན་ཙེ་ཡིན། གསལ་བྱེད་30་རེད། གསལ་བྱེད་30་ནས་ཁ་ཁ་ག་ང་ཆ་ཆ་ཇ་ཉ་ཇ་ཇ་ཇ་ན་ཕ་ཕ་བ་མ་ཙ་ས་ཛ་ར་ཛ་ས་ཛ་ར་ཤ་ས་ཤ་ཡ་ར་ལ་ཤ་ས་ཧ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ར་མེ་ལ་ཚེ་ཡིན། ང་ལོ་7་ཡིན། ང་ལོན་ཌོན་བོད་ཡིག་སློབ་གྲྭ་ལ་འགྲོ་གི་ཡོད། དབྱངས་བཞི་ཡོད་རེད། དབྱངས་བཞི་ནས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་ལྷ་སྒྲོན་ཡིན། དབྱངས་བཞི་ཡོད་རེད། གི་གུ་གི་ལྟ་སྟངས་ཨི་རེད། ཞབས་ཀྱུ་གི་ལྟ་སྟངས་ཨུ་རེད། འགྲེང་བུ་གི་ལྟ་སྟངས་ཨེ་རེད། ན་རོ་གི་ལྟ་སྟངས་ཨོ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་སེ་ལ་ཡིན། གི་གུ་ཡི་གེ་ཁ་ཤས་ཡོད་རེད། ཁ་ང་ཞ་ཉ་ཡ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་མིང་རང་བྱུང་རེད། སྔོན་འཇུག་ལྔ་ཡོད་རེད། ག་ད་བ་མ་ཧ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཡིད་དུ་ཡིན། བོད་ཀྱི་ཡི་གེ་ཐོན་མི་སམ་བྷོ་ཊ་བཟོས་པ་རེད། བརྒྱ་ཕྲག་7་པ་ནང་ལ་བཟོས་པ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་ཡིན། མགོ་ཅན་གསུམ་ཡོད་རེད། ར་མགོ་ལ་མགོ་ས་མགོ། ར་མགོ་12་ཡོད་རེད། ལ་མགོ་11་ཡོད་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་དགའ་ཚེ་དབང་ངག་རྗེ་ཚང་ཡིན། འདོགས་ཅན་བཞི་ཡོད་རེད། འདོགས་ཅན་བཞི་ར་བཏགས་ལ་བཏགས་ཡ་བཏགས་འོ་གསུམ། ར་བཏགས་ལ་11་ཡོད་རེད། ལ་བཏགས་6་ཡོད་རེད། བ་བཏགས་12་ཡོད་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཐེག་ཆེན་ཡིན། རྗེས་འཇུག་10་རེད། ག་ག་ད་ན་བ་མ་ར་ལ་ས། དཔེར་ན། ལ་ག་ལ་ང་ང་ངང་། ལ་ན་ལེན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་གྲགས་པ་ཀུན་དགའ་ཡིན། ཡང་འཇུག་གཉིས་ཡོད་རེད། ད་དང་ས། དེང་སང་ཡང་འཇུག་ད་འབྲི་སྲོལ་ཡོད་མ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཆི་མེད་ཀུན་དགའ་ཡིན། སྔོན་འཇུག་རྗེས་འཇུག་ཡང་འཇུག་མིང་གཞིའི་སྔོན་ལ་ཡི་གེ་ཡོད་ན་སྔོན་འཇུག་རེད། མིང་གཞིའི་ཡི་གེ་རྗེས་ལ་ཡོད་རེད། ཡི་གེ་ཡོད་ན་རྗེས་འཇུག་རེད། རྗེས་འཇུག་རྗེས་ལ་ཡི་གེ་ཡོད་ན་ཡང་འཇུག་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་མིང་ལ་ཡེ་ཤེས་སྒྲོལ་མ་ཡིན། བོད་ཡིག་ཡིག་གཟུགས་གཉིས་ཡོད་རེད། དབུ་ཅན་དང་དབུ་མེད་ཡིན། ཐུགས་རྗེ་གནང་།